ནང་པའི་གྲུབ་མཐའ་སྨྲ་བ་བཞིའི་ངོ་སྤྲོད་ཤིན་ཏུ་མདོར་བསྡུས་ཤིག་ཞུ་ཡག་གི་ལས་རིམ་གྱི་ནང་ན། བྱེ་བྲག་སྨྲ་བའི་སྐོར་དེ་སྔོན་དུ་ཞུས་ཟིན་པ་བྱས། དེའི་སྐབས་ལ་ཡང་དོན་ཚན་གཅིག་ལས་བཞག་བྱེ་བྲག་སྨྲ་བའི་གྲུབ་མཐའ་སྨྲ་བ་ཚོའི་ནང་གསེས་ཀྱི་དབྱེ་བ་ཕྱེ་སྟངས་དེ། བོད་ཀྱི་གྲུབ་མཐའི་ཡིག་ཆ་ཕལ་ཆེ་བའི་ནང་ལ་བྱེ་བྲག་སྨྲ་བའི་དབྱེ་བ་བཤད་པའི་སྐབས་ལ། ཉན་ཐོས་ཀྱི་རྩ་བའི་སྡེ་པ་བཞི་དང་དེ་ནས་བྱེད་པ་18། ཡང་བཤད་ཚུལ་མི་འདྲ་བ་སྡེ་པ་20་ལ་སོགས་པ་དེ་བྱས་ཏེ། བྱེ་བྲག་སྨྲ་བའི་གྲུབ་མཐའི་དབྱེ་བའི་གྲངས་ལ་ཡང་བགྲངས་གནང་གི་ཡོད་རེད། ད་དེ་དགོངས་པ་ག་འདྲ་ཞིག་བཞེས་ནས་བགྲངས་གནང་པ་ཡིན་དེ་ངས་གསལ་པོ་བྱས་ཞུ་ཚུལ་ཐིག་མི་འདུག་སྟེ། སྤྱིར་བཏང་ད་སྟོན་པ་མྱ་ངན་ལས་འདས་པའི་རྗེས་ལ། དགེ་འདུན་གྱི་སྡེ། རྩ་བའི་སྡེ་པ་བཞི་དང་། ཨ་ནི་དེ་ལས་སྡེ་པ་མང་པོ་གྱེས་པ། དེ་སྤྱིར་བཏང་བྱུང་རབས་ཀྱི་ཐོག་ནས་བཤད་པ་ཡིན་ན་དངོས་ཡོད་གནས་སྟངས་རང་རེད། ཡིན་ན་ཡང་འདི་བྱེ་བྲག་སྨྲ་བའི་གྲུབ་མཐའི་དབྱེ་བ་ལ་བཞག་པ་དེ། དགོས་པ་ག་འདྲས་བྱས་ནས་བཞག་པ་ཡིན་ན། ད་སྤྱིར་བཏང་སྡེ་པ་18་ཀྱི་གྲངས་འདྲེན་དེ་ཚོ་ཡོང་དགོས་དུས་སྐབས་ལ་དེ་འདྲ་བཞག་པ་མིན་འགྲོ། ང་རས་ད་ངས་ཞིབ་ཚགས་པོ་བྱས་ནས་ཞིབ་འཇུག་བྱེད་ཡ་དང་། མཁས་པ་ཚོ་ལ་བཀའ་འདྲི་ཞུ་ཡ་དེ་འདྲ་མ་བྱུང་སྟེ། ང་རའི་མཐོང་ཚུལ་ལ་ཡ། སྡེ་པ་18་ཀྱི་དབྱེ་བ་དེ་གྲུབ་མཐའི་དབྱེ་བ་མ་ཡིན་པ། ཐོག་མར་རྩ་བའི་སྡེ་བཞི་གྱེས་པ་དེ་སོ་སོ་ཐར་པའི་མདོ་སྐད་ཡིག་མི་འདྲ་བ་བཞིའི་ནང་ལ་འདོན་པ་ལ་བརྟེན་ནས་རྩ་བའི་སྡེ་བཞི་གྱེས་པ་ཡིན་ཟེར་ནས་གསུང་དགོས་པ་རེད། དེ་མང་ཆེ་བ་ཅིག་གིས་འདུལ་བའི་ཕྱག་ལེན་དང་། དཔེར་ན་སྣམ་སྦྱར་གྱི་སྒྲ་གདངས་འདྲ་མི་འདྲ་དང་། ནོར་ལྷག་སྤྱོད་ཚུལ་འདྲ་མི་འདྲ་ལ་སོགས་པ། བྱིན་ལེན་བྱེད་སྟངས་འདྲ་མི་འདྲ་ལ་སོགས་པ། དེ་འདྲས་ཀྱི་ཆ་ནས་སྡེ་པ་ཐ་དད་ཀྱི་དབྱེ་བ་ཕྱེ་བ་མ་གཏོགས། བདེན་པ་གཉིས་ཀྱི་རྣམ་གཞག་ལ་སོགས་པ། དེ་འདྲས་ཀྱི་གྲུབ་མཐའི་ཆ་ནས་དབྱེ་བ་ཕྱེ་བ་ཨ་ཡིན་ན་བསམ་པ་ཞིག་དྲན་གྱི་ཡོད་རེད། ད་ཡིན་ནའི་སྡེ་པ་18་ལ་སོགས་པའི་དབྱེ་བ་གྲངས་ཀ་རྒྱག་ཡ་དེ། སྤྱིར་བཏང་ནས་དུས་ཚོད་ཐུང་ཐུང་ནང་ལ་ཚར་གྱི་ཡོད་མ་རེད་ལ། དེ་མི་དགོས་པ་བྱས། གྲུབ་མཐའ་རང་ངོས་ནས་དབྱེ་ཚུལ་རྒྱ་གར་གྱི་གཞུང་ལ་གྲགས་པ་རུ་བྱས་པ་ཡིན་ན། བྱེ་བྲག་སྨྲ་བ་དེ་ལ་ཡ་ཁ་ཆེའི་བྱེ་བྲག་སྨྲ་བ་དེ་གཅིག་བྱས། ཡུལ་དབུས་ཀྱི་བྱེ་བྲག་སྨྲ་བ་དེ་གཉིས་པ་དེ་བྱས། ཉི་འོག་གི་བྱེ་བྲག་སྨྲ་བ་ཟེར་ན་གསུམ། ད་དེ་དབྱེ་བ་ཕྱེ་ཡ་དེ་ཡོངས་གྲགས་ར་ཅིག་རེད། ཡུལ་དབུས་ཀྱི་བྱེ་བྲག་སྨྲ་བ་ཟེར་ཡ་དེ། སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ལ་དབུས་འགྱུར་འཆང་ཟེར་ཡ་དེ། མ་ག་དྷ་རྐྱང་རྐྱང་ར་བྱེད་དགོས་ཡ་ར་ཅིག་རེད། མ་ག་དྷ་ཟེར་ཡ་ད་ལྟའི་གནས་སྐབས་ལ་བྱས་པ་ཡིན་ན་ཡུ་པི་དང་བི་ཧར་གྱི་མངའ་སྡེའི་ཁུལ་དེ་བྱས་དེ་བྱས། དེ་ནས་ཕར་ཕྱིན་པ་ཡིན་ན་ད་ལྟ་བེང་གཱལ་ཡོད་པ་བྱས་ཏེ་ཨང་ག་དྷ་ཟེར་ཡ་དེ་བྱས། ཨང་ག་དྷ་དང་མ་ག་དྷ་ཟེར་ཏེ་ད་དེ་ལས་ཡུལ་དབུས་ཟེར་ནས་ལབ་དགོས་རེད། དེ་ནས་ཕར་ཨ་སམ་གྱི་ཕྱོགས་ལ་ཕྱིན་པ་ཡིན་ན་ཉི་འོག་ཉི་འོག་ཤར་ཕྱོགས་ཟེར་གྱི་ཡོད་རེད། ད་ཉི་འོག་ཟེར་ཡ་དེ་དེ་ནས་ཕར་གོ་དགོས་རེད། ད་མདོ་ནང་ལ་ཉི་འོག་དང་དབུས་དང་དེ་འདྲ་མང་པོ་ཡོང་ཡ་ཅིག་རེད། ད་ཁ་ཆེ་བྱེ་བྲག་སྨྲ་བ་ཟེར་ཡ་དེ། ད་ད་ལྟའི་ཁ་ཆེའི་ཡུལ་ཟེར་ཡ་ད་ལྟའི་གནས་སྐབས་ལ་ཡ་ཀ་ཤི་མིར་ཟེར་ཡ་དེ་རེད། ད་དེ་དུས་ཀ་ཤི་མིར་ས་ཁོངས་དེ་ཁྱབ་ཆེན་པོ་བྱས་ནས། ཇ་ལན་དར། དཔེར་ན་ཇ་ལན་དར་ཟེར་ཡ་ད་ལྟ་པུན་ཇབ་ཀྱི་ནང་ལ་ཡོད་རེད་བ། ཇ་ལན་དར་ཡན་ཆད་ཁ་ཆེའི་ནང་ལ་ཚུད་པ་རེད་བ། བཀའ་བསྡུ་གསུམ་པ་མཛད་ས་གི་གནས་ཇ་ལན་དར། གནའ་ཅན་ནང་གི་གཙུག་ལག་ཁང་དེ་ཚོ་ཁ་ཆེའི་ནང་བརྩི་གི་ཡོད་རེད། བྱས་ཙང་ཁ་ཆེ་བྱེ་བྲག་སྨྲ་བ་དེ་ཕལ་ཆེར་མང་ཤོས་ར་ཅིག་མེད་འགྲོ། བསྟན་བཅོས་དང་སློབ་དཔོན་གྱི་ཆ་ནས་བརྩིས་པ་ཡིན་ནའི་ང་ཚོས་ངོས་ཟིན་པའི་བྱེ་བྲག་སྨྲ་བའི་སློབ་དཔོན་ཕལ་ཆེ་བ་ཅིག་ཁ་ཆེའི་ཡུལ་ནས་བྱོན་པ་ཤ་སྟག་ར་ཅིག་རེད། འོ་དེ་འདྲ་སོང་བ་ཡིན་ཙང་ཁ་ཆེ་བྱེ་བྲག་སྨྲ་བ་དེ་བསྟན་བཅོས་ཡོད་མང་ཆེ་བ་ཅིག་རག་གི་ཡོད་རེད། འདུག་སེ་ཁ་ཆེ་བྱེ་བྲག་སྨྲ་བ་བྱས། དེ་ནས་ཡུལ་དབུས་ཀྱི་བྱེ་བྲག་སྨྲ་བ་བྱས། ཡུལ་གྱི་བྱེ་བྲག་སྨྲ་བའི་སློབ་དཔོན་ག་འདྲ་ག་འདྲ་ཡིན་དེ་ད་ལྟ་གསལ་པོ་ཞིག་གང་ཡང་མི་འདུག་དེ་ནས་ཉི་འོག་གི་བྱེ་བྲག་སྨྲ་བ་བྱས་ནས་འོ་འདུག་སེ་བྱས་ནས་བྱེ་བྲག་སྨྲ་བའི་དབྱེ་བ་དེ་གསུམ་བྱས་འདུག་སེ་ཡིན་པ་རེད། དེ་བྱས་པ་ཡིན་ན་ཨ་ནི་སྡེ་པ་18་ཀྱི་དབྱེ་བ་ལ་སོགས་པ་བྱས་ཏེ་གྲུབ་མཐའི་དབྱེ་བ་གི་ནང་ལ་འཁྱེར་མི་དགོས་པ་བྱས་པ་ཡིན་ན་སྟབས་བདེ་བ་ཡོང་གི་རེད་བསམ་གྱི་འདུག་ད་གཉིས་པ། མདོ་སྡེ་པའི་སྐོར་ལ་ཡ་ད་མདོར་བསྡུས་ཅིག་གིས་ཞུས་པ་ཡིན་ན། ཐོག་མར་མདོ་སྡེ་པའི་ མཚན་ཉིད་ད་ང་རང་ཚོས་སྔ་མོའི་མཁས་པའི་གཞུང་ལ་བཞག་པ་དེ་ཚོ་ནང་ནས་གང་ཡང་རུང་བ་གཅིག་ལེན་ན་འགྲིག་ཡ་རེད། དེ་ནས་རང་རིག་དང་ཕྱི་དོན་གཉིས་ཆ་ལོ། བདེན་གྲུབ་ཏུ་ཁས་ལེན་པ་དེ། བདེན་པར་གྲུབ་པ་ཁས་ལེན་པ་དེ་ལ་ཡ། དེ་ནས་མདོ་སྡེ་པ་ཟེར་ནས། ད་མདོ་སྡེ་པ་དང་བྱེ་བྲག་སྨྲ་བའི་ཁྱད་པར་ལ་ཡ། རང་རིག་གི་སྐོར་དེ་གཅིག་ཆགས་ཀྱི་ཡོད་རེད། ད་རང་རིག་དང་ཡུལ་གྱི་ཆ་ནས་རང་རིག་དང་། ག་རེ་ཟ། ཡུལ་ཅན་གྱི་ཆ་ནས་རང་རིག་དང་ཡུལ་གྱི་ཆ་ནས་ཕྱི་དོན། དེ་གཉིས་ཀ་ལོ་བདེན་གྲུབ་ཏུ་ཁས་ལེན་པའི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དེ་ལ་ཡ། མདོ་སྡེ་པ་ཟེར་བྱས་ནས་ལབ་ཡ་བྱས། ད་མདོ་སྡེ་པ་ཞེས་པའི་སྒྲ་བཤད་དེ་ག་འདྲ་བྱས་ནས་བྱུང་བ་རེད་ཟེར་བྱས་ན། བྱེ་བྲག་སྨྲ་བ་ཟེར་ཡ་དེ་བསྟན་བཅོས་བྱེ་བྲག་པ་ཅིག་བྱེ་བྲག་བཤད་མཛོད་ཆེན་མོའམ་བྱེ་བྲག་བཤད་མཛོད་ཆེན་མོ་རྗེས་སུ་འཇུག་ཨ་ནི་ད་ག་ནང་བཞིན་མངོན་པ་སྡེ་བདུན་གྱི་རྗེས་སུ་འཇུག་ནས་ཕྱིན་པ་ཡིན་ཙང་དེ་ལ་ཡ་བྱེ་བྲག་སྨྲ་བ་ཟེར་ལབ་དགོས་པ་རེད། ད་བྱེ་བྲག་བཤད་མཛོད་ཆེན་མོའི་རྗེས་སུ་མི་འབྲང་བ། བྱེ་བྲག་བཤད་མཛོད་ཆེན་མོ་ཟེར་ཡ་དེ་ཁ་སང་སྔོན་ན་ཞུས་ཟིན་པ་ནང་བཞིན་རེད། བྱེ་བྲག་སྨྲ་བའི་རྩ་གཞུང་རབ་ཅིག་རེད། དེའི་ཁུངས་གཏུགས་ས་དེ་མངོན་པ་སྡེ་བདུན་དེ་བྱས། མངོན་པ་སྡེ་བདུན་དེ་སངས་རྒྱས་ཀྱི་བཀའ་ཡིན་པ་ལ་བྱེ་བྲག་སྨྲ་བས་ཁས་ལེན་གྱི་ཡོད་རེད། མདོ་སྡེ་པས་མངོན་པ་སྡེ་བདུན་དེ་བསྟན་བཅོས་ཡིན་པ་ལ་ཁས་ལེན་གྱི་ཡོད་རེད། སྡེ་བདུན་རེ་རེ་ལ་ཡ་རྩོམ་པ་པོ་དགྲ་བཅོམ་པ་རེ་རེ་བྱས་ནས་འོ་འདུག་ཟེར་ནས་ཁ་ཤས་ཀྱིས་དགྲ་བཅོམ་པ་མ་ཡིན་པས་སོ་སོ་སྐྱེ་བོ་མེད་འགྲོ་ཟེར་ནས་གསུང་མཁན་དེ་འདྲ་ཡོད་རེད། འོ་འདུག་ཟེར་ནས་ད་ཁུངས་གཏུགས་ས་གི་གཞུང་ལ་ཡ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་པོ་དེ། མངོན་པ་སྡེ་བདུན་ལ་ཁུངས་གཏུགས་པ་གཅིག་པ་རེད་དེ། ཡིན་ན་ཡང་མངོན་པ་སྡེ་བདུན་མདོ་ལ་འདོད་མཁན་དེ་བྱེ་བྲག་སྨྲ་བ་དང་། མངོན་པ་སྡེ་བདུན་བསྟན་བཅོས་ལ་འདོད་མཁན་དེ་མདོ་སྡེ་པ་བྱས། ད་མདོ་སྡེ་པས་བྱེ་བྲག་བཤད་མཛོད་ཆེན་མོ་དེ་ཁུངས་སུ་མི་གཏུགས་པ་རེད། ཞེ་དྲག་རང་ཁས་མི་ལེན་པ་རེད། འདི་འདྲ་ཡིན་ཙང་སངས་རྒྱས་ཀྱི་གསུང་རང་ལ་ཡ་ཐད་ཀར་ཁུངས་གཏུགས་པ་དེ་ལ་ཡ་ཁུངས་གཏུགས་པ་ཡིན་ཙང་དེའི་དབང་གིས་མདོ་སྡེ་པ་ཟེར་ཡ་གི་ཐ་སྙད་དེ་བྱུང་བ་ཡིན། ད་མདོ་སྡེ་པ་ཟེར་ཡ་གི་གྲུབ་མཐའ་སྨྲ་བ་དེ་ལ་ཡ་རྒྱ་གར་གྱི་ནང་ལ་དཔེ་སྟོན་པ་ཟེར་ནས་དེ་གྲགས་ཆེན་པོ་བྱུང་ཤག་མདོ་སྡེ་པ་ཟེར་ཡ་གི་དེ་ད་བོད་ལ་དེ་རང་མ་གཏོགས་ལབ་གི་ཡོད་མ་རེད། མ་གཏོགས་རྒྱ་གར་ལ་ཡ་མདོ་སྡེ་པ་དང་དཔེ་སྟོན་པ་གཉིས་པོ་དེ་ད་མིང་ཕལ་ཆེར་གཅིག་པ་ར་བྱས་འགྲོ་གི་ཡོད་ས་རེད། བྱས་ཙང་དཔེ་སྟོན་པ་ཟེར་ལབ་དགོས་ཡ་དེ་ག་རེ་རེད་ཟེར་ན། མདོ་སྡེ་པའི་གཞུང་དེ་ཚོ་ནང་ལོགས་ལ་དཔེ་ཡི་ཕྲེང་བ་ཟེར་ཡ་ལ་སོགས་པ་དེ་འདྲའི་གི་གཞུང་གི་མཚན་ཡོད་པ་དང་། ཆོས་བསྟན་པའི་སྐབས་ལ་གཞུང་ལུགས་འགྲེལ་བཤད་བྱེད་པའི་སྐབས་ལ་ཡ་དཔེ་སྣ་ཚོགས་ཀྱི་སྒོ་ནས་བསྟན་པ་ཡིན་ཙང་དཔེ་སྟོན་པ་ཟེར་ནས་ལོགས་སུ་གྲགས་པ་རེད། ད་སྒྲ་བཤད་ཀྱི་དབང་དུ་བྱས་ན་དེ་ཙམ་གྱིས་འགྲིག་པ་བྱས། ད་མདོ་སྡེ་པའི་གྲུབ་མཐའ་སྨྲ་བ་ལ་ཡ་ནང་གསེས་ཀྱི་དབྱེ་བ་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན། དེ་དབྱེ་བ་དེ་ཡོངས་གྲགས་ཀྱི་གཉིས་རེད། ལུང་གི་རྗེས་འབྲང་གི་མདོ་སྡེ་པ་དང་རིགས་པའི་རྗེས་འབྲང་གི་མདོ་སྡེ་པ་ཟེར་བྱས་ནས་གཉིས་བྱས། ད་ལུང་གི་རྗེས་འབྲང་གི་མདོ་སྡེ་པ་ཟེར་ཡ་དེ། རིགས་པའི་རྗེས་སུ་མ་འབྲང་བ་བྱས་ནས་ལུང་དེ་ཚོ་སྒྲ་ཇི་བཞིན་པར་ཁས་ལེན་བྱས། སངས་རྒྱས་ཀྱིས་གསུངས་པའི་ལུང་ཚོ་སྒྲ་ཇི་བཞིན་པར་ཁས་ལེན་ནས། སངས་རྒྱས་ཀྱི་གསུང་གི་མདོ་རང་ལ་བརྟེན་ནས་བྱས་པ་ཡིན་ཙང་དེ་ལ་ཡ་ལུང་གི་རྗེས་འབྲང་། ད་རིགས་པའི་རྗེས་འབྲང་ཟེར་ཡ་དེ། སངས་རྒྱས་ཀྱིས་གསུངས་པའི་ལུང་འགྲེལ་པ་རྒྱབ་པའི་སྐབས་ལ། ཚད་མ་ཀུན་ལས་བཏུས་པ་དང་། དེ་ནས་ཆོས་ཀྱི་གྲགས་པའི་ཚད་མ་ལ་སོགས་པ། ཚད་མའི་བསྟན་བཅོས་ལ་སོགས་པ། དེ་ཚོའི་རྗེས་སུ་འབྲང་བ་ཡིན་ཙང་རིགས་པའི་རྗེས་འབྲང་གི་མདོ་སྡེ་པ་ཟེར་བྱས་ནས། འདུག་སེ་བྱས་ནས། མངོན་པ་སྡེ་བདུན་ལས་གཞན་པའི་མདོ་སྡེ་བྱས་ཏེ་འདུག་སེ་ཡིན་པ་རེད། ད་དེ་འདྲ་བའི་གྲུབ་མཐའི་དབྱེ་བ་གཉིས་ཡོད་པ་དེ་བཅས་ཚང་མ་ལོག་གི། ད་ཁུངས་གཏུགས་ས་དེ། གྲུབ་མཐའ་དེ་ཡོང་བའི་ད་ཁུངས་གཏུགས་ས་རབ་དེ་ག་རེ་རེད་ཟེར་ན། མངོན་པ་སྡེ་བདུན་ལས་གཞན་པའི་ཨ་ནི་མདོ་སྡེ་པའི་རང་གི་སངས་རྒྱས་ཀྱི་བཀའ་ཡིན་པ་ལ་ཁས་བླངས་ཡག་གི་ད་མདོ་ཡོད་པ་རེད་ཟེར་ནས་དེ་འདྲའི་དགོངས་པ་བཞེས་མཁན་ཡོད་རེད། ད་མངོན་པའི་སྡེ་སྣོད་དེ་ཟུར་དུ་མེད་པ། འདུལ་བའི་སྡེ་སྣོད་དང་མདོ་སྡེའི་སྡེ་སྣོད་ཀྱི་ནང་ལ། ཁམས་དང་སྐྱེ་མཆེད་ལ་སོགས་པའི་ཆོས་ཀྱི་རྣམ་གྲངས་དེ་ཚོ་གསུངས་པའི་རིགས་དེ་བྱས་ཏེ། མངོན་པའི་སྡེ་སྣོད་དེ་སྡེ་སྣོད་གཞན་པ་གཉིས་ཀྱི་ནང་ནས་ཚུར་བསྡུ་དགོས་ཡ་རེད། སྡེ་སྣོད་གཞན་པ་གཉིས་ཀྱི་ནང་ཚུར་བཙལ་ཡ་རེད་ཅེས་མ་གཏོགས་ཁོ་རང་ཟུར་དུ་མེད་པ་དེ་འདྲའི་གསུང་མཁན་ཡོད་རེད། གང་ལྟར་ད་མངོན་པའི་སྡེ་སྣོད་ནས་ཁུངས་གཏུགས་དགོས་ཡ་དེ་བཤད་མི་དགོས་པ་བྱས། བོད་ཀྱི་མཁས་པ་ཁ་ཤས་ཀྱིས་སངས་རྒྱས་ཀྱི་གསུང་གི་ནང་ལ་ལུང་དཔེ་ཡི་ཕྲེང་བ་ཟེར་ཡ་ཞིག་དང་། དེ་ལྟར་བོད་ལ་འགྱུར་ཡོད་མེད་ངས་ཞུ་ཡ་མི་འདུག་སྒོ་དྲུག་པའི་མདོ་ཟེར་ཡ་དེ་བོད་ལ་འགྱུར་ཡོད་རེད། མདོ་སྒོ་དྲུག་པ་དང་ ཨ་ནི་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། དེ་བཅས་དེ་མདོ་སྡེ་པ་ཚོའི་ལུང་ཁུངས་གཏུགས་ས་གི་སངས་རྒྱས་ཀྱི་གསུང་ནང་འདི་ཚོ་དྲང་གི་རེད་ཟེར་ནས་གསུང་མཁན་བྱས་འདུག་ཡང་ཁ་ཤས་ཀྱིས་དེ་འཐད་ཀྱི་མ་རེད་ཟེར་ནས་གསུང་མཁན་བྱས་འདུག་ད་འཐད་དང་མི་འཐད་ཀྱི་རྣམ་གཞག་དེ་ངས་དེ་ཞིབ་འཇུག་བྱས་ནས་སློབ་སྦྱོང་བྱེད་ཡ་བྱུང་མ་སོང་། དེ་ཡིན་ཙང་གང་ལྟར་མཁས་པའི་བཞེད་ཚུལ་ལ་དེ་འདྲ་ཞིག་ཡོད་བསྡད་པ་ཞིག་རེད། ད་མདོ་སྡེ་པའི་བསྟན་བཅོས་གྲགས་ཆེ་ཤོས་ག་རེ་ཡོད་རེད་ཟེར་ན། མདོ་སྡེ་པའི་བསྟན་བཅོས་བོད་ལ་འགྱུར་ཡག་དེ་ཧ་ཅང་གི་ཉུང་ཉུང་རེད། བོད་ལ་འགྱུར་ཡག་དེ་ཉུང་ཉུང་ཅིག་མ་གཏོགས། མདོ་སྡེ་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་བ་བསྟན་པའི་གཞུང་དེ་འདྲའི་བོད་ལ་འགྱུར་བ་ཕལ་ཆེར་མེད་པ་ཡིན་པ་འདྲ། རྒྱ་གར་ལ་ཡང་མདོ་སྡེ་པའི་བསྟན་བཅོས་ཐོག་མ་ལྟ་བུ་དང་མདོ་སྡེ་པའི་བསྟན་བཅོས་གྲགས་ཆེ་བ་དེ་སློབ་དཔོན་ཆེན་པོ་དེ་ནས། ཁོང་གིས་བརྩམས་པའི་ག་རེ་ཟེར་ད། ཀུ་མཱ་ར་ལྭ་བ། ཀུ་མཱ་ར་ལྭ་བ་ཟེར་ཡ་དེ་གིས་བརྩམས་པའི་དཔེའི་ཕྲེང་བ་ཞེས་པའི་བསྟན་བཅོས་ཅིག་ཡོད་ཡིན་པ་རེད། ཀུ་མཱ་ར་ལྭ་བ་གིས་བརྩམས་པའི་དཔེའི་ཕྲེང་བ་ཞེས་པའི་བསྟན་བཅོས་དེ་ཕལ་ཆེར་བོད་ལ་སངས་རྒྱས་ཀྱི་བསྟན་པ་མ་དར་གོང་ནས་རྒྱ་གར་བརླག་ཚར་མེད་འགྲོ། ཡིན་ནའི་དེ་ཡོད་ཡ་དེ་སཾ་སྐྲྀཏ་ནང་ལ་ཡོད་ཤག་དུས་རབས་20པའི་འགོ་སྟོད་པ་ཅིག་ལ་ཡ། ཨབ་གྷ་ནི་སི་ཐན་གྱི་ནང་པའི་དགོན་པ་རྙིང་པ་ཅིག་གི་ཞིག་རོ་ནས་སྔོག་པའི་སྐབས་ལ་ཡ། ཏཱ་ལའི་ལོ་མ་ལ་བྲིས་པའི་དཔེ་རྙིང་ཅིག་སྐད་ཡིག་དེ་སཾ་སྐྲྀཏ་ཡིན་པ་བྱས། ཡིག་གཟུགས་དེ་ཤར་དྷ། ཤར་དྷ་ཟེར་ཡ་དེ་སྐབས་དེ་དུས་ཀ་ཤི་མིར་ཁ་ཆེའི་ཡུལ་ལ་དར་བའི་ཡིག་གཟུགས་ཅིག་རེད། ནང་བྲིས་པ་དེ་འདྲ་ཅིག་གིས་དཔེའི་ཕྲེང་བ་ཞེས་པའི་དཔེ་ཆ་དེ་རྙེད་འདུག་དེ་རྙེད་ནས་འཇར་མན་གྱི་མཁས་པ་ཅིག་གིས་དེ་ཚུར་བསྒྲིགས་བྱས། ཕལ་ཆེར་ཆ་ཚང་རེ་ཅིག་ཀློག་ཐུབ་པ་བྱུང་མེད་འགྲོ། དེ་རོ་མ་ནང་བྲིས་པ་དེ་ད་ལྟ་སཾ་སྐྲྀཏ་གཙུག་ལག་སློབ་ཁང་གི་དཔེ་མཛོད་ནང་ལ་ཡོད་རེད་ཟེར་ནས་འདི་འདྲ་གསུང་གི་འདུག་ཡིན་ནའི་དེ་བོད་ལ་འགྱུར་ཡོད་མ་རེད། ད་བོད་སྐད་ལ་ཡ་སློབ་དཔོན་དགེ་སྲུང་གིས་མཛད་པའི་ཐམས་ཅད་མཁྱེན་པར་སྒྲུབ་པ། སྐད་ཅིག་མ་འཇིག་པར་སྒྲུབ་པ། ཕྱི་དོན་སྒྲུབ་པ་ཟེར་དེ་ཚོ་རབ་ཏུ་བྱེད་པ་རེད། དེ་ཚོ་ད་ཐོར་བུ་རེད། དེ་མ་གཏོགས་ཅིག་གིས་གཞི་ལམ་འབྲས་གསུམ་རྣམ་གཞག་ཐམས་ཅད་སྟོན་པ་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ད་བོད་ཀྱི་མཁས་པ་ཚོས་མདོ་སྡེ་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཚོ་མང་ཆེ་བ་ཅིག་གིས་མངོན་པ་མཛོད་དང་འབྲེལ་བའི་མངོན་པ་མཛོད་ཀྱི་རྩ་འགྲེལ། མཛོད་རང་འགྲེལ། དེ་འགྲེལ་པ་མང་པོ་ཡོད་རེད་བ། རྒྱ་འགྲེལ་མང་པོ་དེ་ཚོ་དང་། རྟོག་གེ་འབར་བ་དང་། ཚད་མའི་དེ་ཁོ་ན་ཉིད་བསྡུས་པ། དེ་ཚོ་ནང་ལ་ཡོད་པ་བྱས་ནས་ཚུར་སྒྲུབ་བྱས། གཞི་ནས་ཡ། རུག་རུག་བཟོ་དགོས་ཡ་རེད་ཅེས་མ་གཏོགས་ཅིག་གིས་མདོ་སྡེ་པའི་གཞུང་འདི་འདྲའི་ཅིག་རེད་ཟེར་ནས་དེ་སྟོན་ཡ་ཉུང་ཉུང་བྱས་འདུག་ད་ལྟ་ངས་གོང་དུ་ཞུས་པ་བྱས་ཏེ་རབ་ཏུ་བྱེད་པ་ཚོའི་སྐོར་ལ་ཉུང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 ་དེ་འདྲའི་དོན་དག་དམིགས་བསལ་ཚུར་སྟོན་བཞག་པའི་བསྟན་བཅོས་ཆུང་ཆུང་དེ་འདྲ་རེད། རྒྱ་གར་ནང་ལོགས་ལ་མདོ་སྡེ་པའི་རྩ་བའི་གཞུང་ཏོག་ཙམ་དཀོན་པོ་ཡོད་ས་རེད། སློབ་དཔོན་ཆེན་པོ་རམ་ཤང་ཀར་ཏྲི་པ་ཊི་གི་ཉམས་བཞེས་ཀྱི་སློབ་ཚན་དེ་མདོ་སྡེ་པའི་གཞུང་རེད། ཁོང་གིས་ད་མདོ་སྡེ་པའི་གཞུང་གང་རྙེད་པ། རྒྱ་གར་ནང་ལ་གང་རྙེད་ཀྱི་ཡོད་པ་བཅས་དེ་རུག་རུག་བཟོས་ནས་ཁོ་རང་གི་ཉམས་བཞེས་ཀྱི་དེ་ནང་ལ་བྲིས་ཡོད་རེད། ད་ཡིན་ནའི་ངས་དེ་མཇལ་ཡ་བྱུང་མ་སོང་། དེ་ནང་ལ་ཕལ་ཆེར་ད་མདོ་སྡེ་པའི་བསྟན་བཅོས་རྙིང་པ་མང་པོ་དེ་འདྲས་གང་རག་པ་ད་ཁ་ཤས་ཆ་ཚང་རག་པ་དང་ཁ་ཤས་ད་ཆ་ཚང་མ་རག་པ་དེ་འདྲས་ཡོད་རྒྱུ་རེད། འདུག་ཟིན་ད་དེའི་ལུང་གི་ཁུངས་དང་གཞུང་ལུགས་ཀྱི་སྐོར་ལ་ད་དེ་འདྲས་ཅིག་བྲིས་པ་བྱས། ད་དེའི་རྗེས་སུ་མདོ་སྡེ་པའི་གྲུབ་མཐའི་རྣམ་གཞག་ག་འདྲ་ཅིག་ཡོད་རེད་ཟེར་ན། མདོ་སྡེ་པའི་གྲུབ་མཐའི་རྣམ་གཞག་དེ་སྤྱིར་བཏང་བྱེ་བྲག་སྨྲ་བ་དང་ཞེ་དྲག་ཞེ་དྲག་ཁྱད་པར་མེད་པ་རེད་ཅིག་རེད། དེ་ཡིན་ན་ཡང་ནང་གསེས་ཀྱི་ཕྲ་ཞིབ་ཕྲ་བའི་ཁྱད་པར་འགའ་རེ་ཡོད་བསྡད་པ་ཅིག་རེད། བྱུང་བའི་རིམ་པའི་དབང་དུ་བྱས་པ་ཡིན་ན་བྱེ་བྲག་སྨྲ་བ་དེ་སྔོན་ལ་བྱུང་། མདོ་སྡེ་པ་དེ་རྗེས་ལ་བྱུང་བའི་བཟོ་འདྲ་ཅིག་ཡོད་རེད། ཡིན་ནའི་འདུག་ཞུ་དུས་སྐབས་ལ་གྲུབ་མཐའ་བཞི་པོ་དེ་སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ལ་ཆ་ཚང་མེད་པ་རབ་ཅིག་དང་། ཨ་ནི་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡ་གཞི་ནས་དར་ཁྱབ་ཕྱིན་པ་རབ་ཅིག་ནུབ་ཕྱོགས་པའི་མཁས་པ་ཚོས་བཤད་པ་ནང་བཞིན་རེད་པས་ཟེར་ལབ་ན་དེ་རེད་ཟེར་ནས་ལབ་ཐུབ་ཡ་ཁག་པོ་རེད། གྲུབ་མཐའ་སྨྲ་བ་བཞི་ཆར་ལོ་སངས་རྒྱས་འཇིག་རྟེན་བྱོན་པའི་སྐབས་ལ་ ཡོད་པ་ཅིག་ཁས་མ་བླངས་པ་ཡིན་ན། དེ་དང་དེའི་ཁུངས་གཏུགས་ས་གི་མདོ་དང་བཅས་ཏེ་གསུང་མ་དགོས་པ་བཟོ་འདྲ་ཆགས་འགྲོ་གི་རེད་པ། བྱས་ཙང་སངས་རྒྱས་ཀྱི་སྐུ་དངོས་ཀྱི་གདུལ་བྱ་ལ་ཡ་གྲུབ་མཐའ་མ་བཞི་ཆར་ལ་ཡོད་པ་ཅིག་ཁས་ལེན་དགོས་ཡ་དེ་རང་བཞིན་གྱིས་ཆགས་ཀྱི་རེད། ད་མདོ་སྡེ་པའི་གྲུབ་མཐའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་རབ་ཅིག་མདོར་བསྡུས་ཅིག་ཞུས་པ་ཡིན་ན། མདོ་སྡེ་པ་ཚོས་གཞི་དངོས་པོའི་གནས་ཚུལ་ལ་ཡ་བྱེ་བྲག་སྨྲ་བ་ཡིན་ན་གཞི་ལྔ་ཟེར་བྱས་ནས་བགྲང་གི་ཡོད་རེད་པ། ད་ཁོ་ཚོས་གཞི་ལྔ་ཟེར་ཡ་དེ་མི་བགྲང་བྱས། ཤེས་བྱ་ཐམས་ཅད་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ལ་འདུས་པ་བྱས་ནས། ད་གཞི་དངོས་པོའི་གནས་སྟངས་ར་བ་དེ་ཡུལ་གྱི་རྣམ་གཞག་དང་ཡུལ་ཅན་གྱི་རྣམ་གཞག་གཉིས་ལ་ཕྱེ་ནས་དེ་བྱེད་ཀྱི་ཡོད་རེད། ཤེས་པ་བྱེད་ཀྱི་ཡོད་རེད། བློ་ཡིས་རིག་པར་བྱ་བ་དེ་ཡུལ་གྱི་མཚན་ཉིད་བྱས། གསལ་ཞིང་རིག་པ་དེ་ཤེས་པའི་མཚན་ཉིད་བྱས། བློས་རིག་པར་བྱ་བ་ཐམས་ཅད་དེ་ཡུལ་བྱས། ད་སྤྱིར་བཏང་ཡུལ་དང་ཡུལ་ཅན་འགལ་དགོས་ཡ་ཕལ་ཆེར་ཡོད་འགྲོ་མེད་འགྲོ། དེ་དཔྱད་གཞི་རབ་ཅིག་རེད། གསལ་ཞིང་རིག་པ་དེ་ཤེས་པའི་མཚན་ཉིད་བྱས། བློ་ཡུལ་དུ་བྱ་རུང་བ་དེ་ཤེས་བྱའི་མཚན་ཉིད་བྱས། ཡུལ་དང་ཡུལ་བ་དང་ཤེས་བྱ་གཞི་གྲུབ་དེ་བཅས་དེ་དོན་གཅིག་མིང་གི་རྣམ་གྲངས་བྱས། འོ་འདུག་སེ་བྱས་ནས་ད་ཡུལ་དང་ཡུལ་ཅན་གཉིས་ཀྱི་ནང་ལ་ཡུལ་ཅན་དེ་ཚོ་ཡང་ཡུལ་ཅན་གཞན་གྱི་ཡུལ་དུ་གྱུར་པ་ཡིན་ཙང་། ད་དེ་ཡང་ཡུལ་ཟེར་ལབ་དགོས་རེད་པ། བྱས་ཙང་ཡུལ་དང་ཤེས་བྱ་དང་ཡུལ་བ་གང་ག་ལ་དོན་གཅིག་བཞག་དུས་སྐབས་ལ། ཐམས་ཅད་ཡུལ་གྱི་ངོ་བོ་ལ་ཡོད་པ་བྱས། ད་དེའི་སྟེང་ནས་བདེན་གཉིས་ཀྱི་རྣམ་གཞག་འཇོག་ཚུལ་དེ་ག་འདྲ་རེད་ཟེར་ན། བདེན་གཉིས་ཀྱི་རྣམ་གཞག་འཇོག་ཚུལ་དེ་བྱེ་བྲག་སྨྲ་བ་ལས་ཕྲན་བུ་གཏིང་ཟབ་པ་རབ་ཅིག་ཡོད་པའི་བཟོ་འདྲ་ཅིག་རེད། རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་དེ་ཀུན་རྫོབ་བདེན་པའི་དོན་གྱི་བཟོ་འདྲ་ཅིག་བཞག་དགོས་པ་རེད། རྟོག་པས་བཏགས་པ་ཙམ་གྱིས། རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་དེ་ལ་ཡང་ཀུན་རྫོབ་བདེན་པ་བྱས། ད་ཀུན་རྫོབ་བདེན་པ་དང་སྤྱི་མཚན་དང་རྟག་པ་དང་འདུས་མ་བྱས་དང་རྫུན་པར་གྲུབ་པ། འོ་དེ་བཅས་དེ་དོན་གཅིག་མིང་གི་རྣམ་གྲངས་བྱས། དེ་སྟབས་བདེ་པོ་རང་བྱུང་སོང་། དེ་ལ་ཡང་ཀུན་རྫོབ་བདེན་པ་ག་རེ་བྱས་ནས་ལབ་དགོས་པ་རེད་ཅེ་ན། བློ་ཀུན་རྫོབ་པའི་ངོ་བོ་ལ་བདེན་པ་ཡིན་ཙང་། ཀུན་རྫོབ་བདེན་པ་བྱས། བློ་ཀུན་རྫོབ་པ་དེ་ག་འདྲ་ཅིག་ལ་བཞག་གི་རེད་ཟེར་ན། དེ་གྲུབ་མཐའ་གོང་མའི་བཞག་སྟངས་ནི་མི་འདྲ་བ་རེད། རྟོག་པ་ཐམས་ཅད་བློ་ཀུན་རྫོབ་པ་ལ་བཞག་པ་རེད། བློ་ཀུན་རྫོབ་པའི་ངོར་བདེན་ན་ཀུན་རྫོབ་བདེན་པ་ཡིན་པའི་ཁྱབ་པ་དེ་ཡོད་མ་རེད་དེ། སྒྲ་བཤད་ཙམ་ལ་ཡ་ཀུན་རྫོབ་བདེན་པ་ཞེས་ཡ་དེ་བློ་ཀུན་རྫོབ་པའི་ངོ་བོར་གཙོ་བོ་ད་རྟོག་པའི་ངོ་ལ་ཡ། བློ་ཀུན་རྫོབ་པ་ཟེར་ཡ་དེ་ག་འདྲ་ཅིག་དགོས་པ་རེད་ཟེར་ན། འཁྲུལ་པའི་ཤེས་པ་ཅིག་འགྲིག་གི་མ་རེད། ཞེན་ཡུལ་ལ་མ་འཁྲུལ་བའི་ཤེས་པ་ཅིག་དོན་དམ་པའི་བློ་ཟེར་ཡ་དེ་སྣང་ཡུལ་ལ་མ་འཁྲུལ་བའི་ཤེས་པ་ཅིག་ད་གང་ལྟར་མངོན་སུམ་དེ་བློ་དོན་དམ་པ་དང་རྟོག་པ་དེ་བློ་ཀུན་རྫོབ་པ་ཟེར་ནས་འདུག་སེ་རེད། ད་ཀུན་རྫོབ་ཟེར་ལབ་དགོས་ཡ་ག་རེ་རེད་ཟེར་ན། རང་མཚན་གྱི་ཆོས་མངོན་སུམ་དུ་མཐོང་བ་ལ་སྒྲིབ་པ་ཡིན་ཙང་ཀུན་རྫོབ་པ་ཟེར། ཀུན་རྫོབ་པ་ཟེར་ག་རེ་བཀབ་པའི་བཟོ་འདྲ་ཅིག་ཤེས་དགོས་རེད་པ། ད་སྒྲ་དང་རྟོག་པས་བཏགས་པ་ལ་མ་ལྟོས་པར་རང་གི་སྡོད་ལུགས་ཀྱི་ངོས་ནས། ད་དུང་དེ་ཙམ་མ་ཟད་པར་རང་གི་སྡོད་ལུགས་ཀྱི་ངོས་ནས་རིགས་པས་དཔྱད་བཟོད་དུ་གྲུབ་པ་དེ་ལ་ཡང་དོན་དམ་བདེན་པའི་མཚན་ཉིད་བཞག་དགོས་པ་རེད། ད་དོན་དམ་བདེན་པ་དང་དངོས་པོ་དང་། རང་མཚན་དང་མི་རྟག་པ་དང་འདུས་བྱས་བདེན་གྲུབ། འོ་དེ་བྱས་དེ་དོན་གཅིག་ཡིན་གསུང་དགོས་རེད། འོ་དེ་བྱས་དུས་བདེན་གྲུབ་ཀྱི་རྣམ་གཞག་བཤད་སྟངས་དེ་ཡང་གཞན་པ་ཚོ་དང་ཕྲན་བུ་མི་འདྲ་བ་རེ་ཅིག་རེད། བློ་དོན་དམ་པ་ཟེར་ད་གོང་དུ་ཞུས་པ་ནང་བཞིན་སྣང་ཡུལ་ལ་མ་འཁྲུལ་བ། མངོན་སུམ་གྱི་བློ་ཐམས་ཅད་དེ་བློ་དོན་དམ་པ་བྱས། ད་ལུང་གི་རྗེས་འབྲང་གི་མདོ་སྡེ་པ་འགའ་ཤས། རིགས་པའི་རྗེས་འབྲང་གི་མདོ་སྡེ་པ་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ལུང་གི་རྗེས་འབྲང་གི་མདོ་སྡེ་པ་འགའ་ཤས་ཀྱིས་ཡང་ཁོ་རང་ཚོའི་བདེན་པ་གཉིས་ཀྱི་རྣམ་གཞག་བཞག་སྟངས་དེ་དེ་དང་འདྲ་པོ། སྐྱོང་ན་དེ་ལུགས་མི་འགྱུར་བ་ཟེར་ཁ་སང་ཞུས་པ་ནང་བཞིན་བྱེ་བྲག་སྨྲ་བ་དང་འདྲ་པོ་དེ་འདྲ་ཚིག་གི་ཆ་ནས་དེ་འདྲ་ཡོད་རེད། ཡིན་ན་ཡང་དོན་གྱི་ཆ་ནས་བཞག་སྟངས་དེ་མི་འདྲ་འདུག་དེ་དོན་དག་མི་འདྲ་ཁྱད་པར་ཆེན་པོ་ ཡོད་ས་རེད། གང་ལྟར་ད་མདོ་སྡེ་པ་སྤྱི་ཡོངས་ཀྱི་ལུང་གི་རྗེས་འབྲང་གི་མདོ་སྡེ་པ་ཁ་ཤས་ཕར་ཕུད་པའི་མདོ་སྡེ་པ་སྤྱི་ཡོངས་ཀྱི་བདེན་པ་གཉིས་ཀྱི་འཇོག་ཚུལ་དེ་ག་རེ་རེད་ཟེར་ན། ད་ལྟ་གོང་དུ་ཞུས་པ་ནང་བཞིན། སྒྲ་རྟོག་གིས་བཏགས་པ་ཙམ་ལ་མ་ལྟོས་པར། རང་གི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་གང་ཞིག་ལ་གྲུབ་པ་ཙམ་དུ་མ་ཟད་པའི་རིགས་པས་དཔྱད་བཟོད་དུ་གྲུབ་པ་དེ་ལ་དོན་དམ་བདེན་པ་ཟེར་ནས། ད་དེའི་མཚན་གཞི་ངོས་བཟུང་བའི་སྐབས་ལ་ཡ། རང་མཚན་པའི་ཆོས་ཐམས་ཅད་མི་རྟག་པ་དང་འདུས་བྱས་དང་བདེན་གྲུབ་དང་། དོན་དམ་བདེན་པ་བཅས་དེ་དོན་གཅིག་ཡིན་ཟེར་དུས་སྐབས་ལ། ད་འདུས་བྱས་ཀྱི་ཆོས་ཐམས་ཅད་དོན་དམ་བདེན་པ་ལ་ཡ་སྦྱར་འགྲོ་དགོས་པ་རེད། འདུ་བྱེད་བདེན་པ་གཉིས་ཀྱི་རྣམ་གཞག་འཇོག་ཚུལ་ད་རགས་པ་ཙམ་གྱིས་བཤད་པ་ཡིན་ན་འོ་དེ་འདྲ་ཅིག་མི་འདྲ། ད་ལམ་གྱི་བགྲོད་ཚུལ་དེ་ཕལ་ཆེར་བྱེ་བྲག་སྨྲ་བ་དང་ཁྱད་པར་ཆེན་པོ་མེད་པ་རེད། ཁྱད་པར་ཕྲན་བུ་ཕྲན་བུ་མ་གཏོགས། ད་ཐོག་མར་ལམ་གྱི་དམིགས་པ་ལྟ་བུ་ལ་མཚོན་པ་ཡིན་ན་བདེན་བཞི་མི་རྟག་སོགས་16་དེ་བཤད་མི་དགོས་པ་བྱས། ད་གང་ཟག་གི་བདག་མེད་དེ་ལ་ཕྲ་རགས་གཉིས་བཞག་ནས་བྱེ་བྲག་སྨྲ་བ་ཕྲན་བུ་མི་འདྲ་བ་དེ་ལ། གང་ཟག་གི་བདག་མེད་ད་ལམ་གྱི་དམིགས་པ་གཙོ་བོ་ར་བ་རེད། རྟག་གཅིག་རང་དབང་ཅན་གྱི་གང་ཟག་གི་བདག་མེད་པ་དེ་གང་ཟག་གི་བདག་མེད་རགས་པ་ལ་བཞག། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་མ་གྲུབ་པ་དེ་གང་ཟག་གི་བདག་མེད་ཕྲ་མོ་ལ་བཞག་ཅིང་། ད་རྟག་གཅིག་རང་དབང་ཅན་གྱི་གང་ཟག་གི་བདག་མེད་པ་རྟོགས་པ་ཙམ་གྱིས་ཉོན་མོངས་པ་ཐམས་ཅད་སྤོང་མི་ནུས་པ་བྱས། ཉོན་མོངས་སྤོང་བ་ལ་ཡང་ནི་ངེས་པར་དུ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད་པ་དེ་བདག་མེད་ཕྲ་མོ་ཡིན་ཙང་དེ་བཤད་དགོས་པ་བྱས། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཆར་གྱིས་གང་ཟག་གི་བདག་མེད་མ་གཏོགས་པའི་ཆོས་ཀྱི་བདག་མེད་ཟེར་ཡག་གི་ཐ་སྙད་དེ་ཡོད་མ་རེད། ཆོས་ཀྱི་བདག་མེད་སྐད་ཆ་བཤད་དགོས་མ་རེད། ད་དེ་ནས་ལམ་གྱི་ངོ་སྐལ་གྱི་སྤང་བྱ་དེ་ཕལ་ཆེར་བྱེ་བྲག་སྨྲ་བ་དང་གཅིག་པ་རེད། ཐ་སྙད་ཡང་གཅིག་པ་རེད། ཉོན་མོངས་ཅན་གྱི་མི་ཤེས་པ་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ། ད་ཉོན་མོངས་ཅན་གྱི་མི་ཤེས་པ་ཟེར་ཡ་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་གང་ཟག་གི་བདག་འཛིན་དེ་འཁོར་བའི་རྩ་བ་བྱས། ད་དེ་འདྲ་བའི་བདག་འཛིན་དེ་ལས་བྱུང་བའི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དང་། རྩ་ཉོན་དྲུག་དང་ཉེ་ཉོན་20་ལ་སོགས་པ་དང་། ད་དེ་འདྲའི་གི་ཅིག་ཉོན་མོངས་ཀྱི་དབྱེ་བ་འདྲ་མི་འདྲ་སྣ་ཚོགས་ཡོད་པ་ཚོ། ཐ་སྙད་འདྲ་མི་འདྲ་ཙམ་མ་གཏོགས་པའི་དོན་དག་གཅིག་པ་རབ་ཅིག་རེད། འོ་དེ་བྱས་ཏེ། ཉོན་མོངས་ཅན་གྱི་མི་ཤེས་པ་ཟེར་དེའི་གྲངས་ལ་འགྲོ་ཡ་བྱས། ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པས་སྤོང་དགོས་ཡ་བྱས། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་དེ་ཕལ་ཆེར་ཁ་སང་གཅིག་པ་རེད། མི་ཤེས་པའི་རྒྱུ་བཞི་ལ་སོགས་པ་སངས་རྒྱས་འཕགས་པས་སྤང་ཡག་གི་ཤེས་སྒྲིབ་ཅེས་པའི་ཐ་སྙད་དེ་མི་བྱེད་པ་རེད། འོ་འདུག་སེ། དེ་ནས་ལམ་དེ་གཅིག་པ་རང་རེད། ཉན་ཐོས་ཀྱི་ཚོགས་ལམ་སྦྱོར་ལམ། མཐོང་ལམ་སྒོམ་ལམ་མི་སློབ་ལམ། རང་རྒྱལ་གྱི་དེ་ནང་བཞིན། ཨ་ནི་བྱང་ཆུབ་སེམས་དཔའི་དེ་ནང་བཞིན། འོ་འདུག་སེ་བྱས་ནས་ལམ་ལྔ་གསུམ་15་དེ་གཅིག་པ་ཁས་ལེན་གྱི་ཡོད་རེད། ད་ག་ནང་བཞིན་ལམ་ལྔ་གསུམ་15་སྒྲུབ་པའི་རིམ་པ་དང་། རང་རྒྱལ་དེ་ཚོའི་ཚོགས་བསགས་པའི་རིམ་པ་དང་། བྱང་ཆུབ་སེམས་དཔའི་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པའི་རིམ་པ་ལ་སོགས་པ། འདི་ཚོ་ཚང་མ་ལོ། བྱེ་བྲག་སྨྲ་བ་དང་མི་འདྲ་བ་གང་ཡང་ཡོད་མ་རེད། ད་བྱེ་བྲག་སྨྲ་བ་དང་མི་འདྲ་བ་ག་རེ་ཡོད་རེད་ཟེར་ན། འབྲས་བུའི་གནས་སྐབས་ལ་ཡ། ཉན་ཐོས་དགྲ་བཅོམ་རང་རྒྱལ་དགྲ་བཅོམ་ཐེག་ཆེན་དགྲ་བཅོམ་ཟེར་ནས་གསུམ་བཤད་པ་དེ་གཅིག་པ་ཡིན་པ་གང་ཞིག་ལ། འབྲས་བུའི་གནས་སྐབས་ལ་ཡ། དགྲ་བཅོམ་པ་ཉམས་པའི་ཆོས་ཅན་ཟེར་ཡ་དེ་བྱེ་བྲག་སྨྲ་བས་ཁས་ལེན་གྱི་ཡོད་རེད་དེ། མདོ་སྡེ་པས་ཁས་ལེན་གྱི་ཡོད་མ་རེད། དགྲ་བཅོམ་གྱི་གོ་འཕང་ཐོབ་ཟིན་པ་ཡིན་ན་ཨ་ནི་གོ་འཕང་དེ་ལས་མི་ཉམས་པ་ཁས་ལེན་གྱི་ཡོད་རེད། དེ་དང་ཆབས་ཅིག་ཏུ་སངས་རྒྱས་ཀྱི་ས་ལ་སྡུག་བསྔལ་བདེན་པ་ཡོད་ཟེར་གྱི་མ་རེད། སངས་རྒྱས་ཀྱི་སྐུ་དེ་སངས་རྒྱས་ཀྱི་ངོ་བོ་ཡིན། བྱས་ཙང་མངོན་པར་རྫོགས་པར་སངས་རྒྱས་ནས་མི་ཤེས་པའི་རྒྱུ་བཞིའམ་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་སྤངས་པའི་རྗེས་ལ་ཡ། ཨ་ནི་སྐུ་དེ་ཟག་མེད་ཀྱི་ངོ་བོ་ལ་གྱུར་ནས། སངས་རྒྱས་ཀྱི་སྐུ་མྱ་ངན་ལས་མ་འདས་བར་དུ་ཟག་མེད་ཀྱི་ངོ་བོ་ལ་གྱུར་ནས། དེ་ལྟར་ནི་སྐུ་ཐོག་ཟུང་འཇུག་ཕལ་ཆེར་ཁས་ལེན་གྱི་རེད་ལབ་ན་འགྲིག་གི་མེད་འགྲོ། སངས་རྒྱས་ཀྱི་སྐུ་དེ་སངས་རྒྱས་སུ་འདོད་པ་རེད། ད་ཡིན་ན་ཡང་དགྲ་བཅོམ་པ་གསུམ་ཆ་ལོ། ཉན་ཐོས་དགྲ་བཅོམ་རང་རྒྱལ་དགྲ་བཅོམ་ཐེག་ཆེན་དགྲ་བཅོམ་སངས་རྒྱས་དེ་ཚོ་ཚང་མ་ལོ། དགྲ་བཅོམ་པའི་རྗེས་ལ་ཇི་སྲིད་འཚོ་ཡི་བར་དུ་ལྷག་བཅས་དགྲ་བཅོམ་བྱས། ཨ་ནི་ཕུང་པོ་དོར་བའི་སྐབས་ལ་ཡང་མྱ་ངན་ལས་འདས་པའི་སྐབས་ལ་ལྷག་མེད་དགྲ་བཅོམ་པ་བྱས། ལྷག་མེད་དགྲ་བཅོམ་པའི་སྐབས་སུ་རིག་པ་རྒྱུན་ཆད་པ། ད་དེ་ཉན་ཐོས་སྡེ་གཉིས་གཉིས་ཆ་ལ་གཅིག་པ་རེད། དེ་ཡིན་ཙང་རིག་པ་རྒྱུན་ཆད་པ་ཡིན་ཙང་། དེ་ནས་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་ཟེར་ཡ་དེ་ཁོང་ཚོ་ཚང་མ་ལོག་གི་འདོད་ཡ་ཅིག་རེད། ཚང་མ་ལོག་རབ་རེད། ཉན་ཐོས་སྡེ་གཉིས་ཆ་ལོག་གི་ཉན་ཐོས་སྡེ་གཉིས་ཟེར་དུས་སྐབས་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཆས་ཐུན་མོང་དུ་འདོད་ཡ་དེ་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་དང་། ལྷག་མེད་དགྲ་བཅོམ་གྱི་སྐབས་ལ་རིག་པ་རྒྱུན་ཆད་པ། འོ་དེ་ཚོ་ད་གཅིག་གྱུར་རབ་ཅིག་ཡིན་པ་རེད། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཆ་ལོག་གིས་རྟེན་འབྲེལ་གྱི་རྣམ་གཞག་ཁས་ལེན་ཚུལ་དེ་ཕལ་ཆེར་གཅིག་པ་རེད། ནང་པ་ཡིན་ཕྱིན་ཆད་ལ་རྟེན་འབྲེལ་གྱི་རྣམ་གཞག་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཡིན་ཙང་། ནང་པའི་གྲུབ་མཐའ་སྨྲ་བ་དེ་ཚོས་རྟེན་འབྲེལ་ཁས་མི་ལེན་མཁན་ཧ་ལམ་མེད་པ་རབ་ཅིག་ལ་འདོད་དགོས་ཀྱི་རེད། སངས་རྒྱས་ཀྱི་བདེན་བཞིའི་ཆོས་འཁོར་ནས་བྱས་ནས་ཚང་མ་ལོ་རྟེན་འབྱུང་གི་རྣམ་གཞག་དེ་གསུངས་པ་ཡིན་ཙང་། ད་རྟེན་འབྲེལ་གྱི་རྣམ་གཞག་བཤད་པའི་སྐབས་ལ་ཉན་ཐོས་སྡེ་གཉིས་ཆ་ལོག་གིས་ཕྱི་ཡི་རྟེན་འབྲེལ་དང་ནང་གི་རྟེན་འབྲེལ་ཟེར་བྱས་ནས་གཉིས་བྱས། ད་གང་ལྟར་རྒྱུ་འབྲས་ཀྱི་རྟེན་འབྱུང་དེ་མ་གཏོགས་ལྟོས་འཇོག་གི་རྟེན། ལྟོས་ས་ལྟོས་འཇོག་གི་རྟེན་འབྱུང་དེ་ལྟོས་གྲུབ་ཀྱི་རྟེན་འབྱུང་དེ་བཤད་ཀྱི་ཡོད་མ་རེད། ཁས་མི་ལེན་པ་རེད་ཟེར་ལབ་ན་ཕལ་ཆེར་འགྲིག་གི་མེད་འགྲོ། ཁོ་རང་ཚོས་བཤད་ཡག་གི་རྟེན་འབྲེལ་གྱི་རྣམ་གཞག་དེ་ལ་ཡང་མཐའ་གཅིག་ཏུ་རྒྱུ་འབྲས་ཀྱི་རྟེན་འབྱུང་དེའི་སྐོར་དེ་གསུང་གི་ཡོད་རེད། ད་རྒྱུ་འབྲས་ཀྱི་རྟེན་འབྱུང་དེ་ལ་ཕྱི་ཡི་རྟེན་འབྱུང་ཟེར་དུས་སྐབས་ལ། སྤྱིར་བཏང་ད་རྒྱུ་དང་འབྲས་བུའི་རྣམ་གཞག་ག་འདྲས་ཡིན་པ་ཡིན་ནའི་དེ་ཚོ་ཚང་མ་ལོ་འདུས་བྱས་ཀྱི་དངོས་པོ་དེ་བྱས་ཏེ་རང་གི་རྒྱུ་ལས་རང་གི་འབྲས་བུ། ད་དེའི་དབང་གིས་དུས་གསུམ་གྱི་རྣམ་གཞག་འཇོག་ཚུལ་དེ་ཕྲན་བུ་མི་མཐུན་པ་རེད། བྱེ་བྲག་སྨྲ་བས་དུས་གསུམ་རྫས་སུ་གྲུབ་པ་ཡིན། དེ་ནི་མདོ་སྡེ་པས་ད་ལྟ་བ་མ་གཏོགས་འདས་པ་དང་མ་འོངས་པ་རྫས་སུ་གྲུབ་པ་མ་ཡིན་ཟེར་དེ་འདྲའི་ཁྱད་པར་ཅིག་རེད། བྱས་ཙང་ད་རྒྱུ་འབྲས་ཀྱི་རྣམ་གཞག་དེ་བཤད་པའི་སྐབས་ལ། མདོ་སྡེ་པས་འབྲས་དུས་སུ་རྒྱུ་འགག་དགོས་པ་ཅིག་དང་། དེ་ནས་བྱེ་བྲག་སྨྲ་བས་འབྲས་དུས་སུ་རྒྱུ་ཡོད་ཆོག་པ་དེ་འདྲའི་གི་ཁྱད་པར་ཙམ་ཅིག་ཡོད་རེད། བྱས་ཙང་དེ་ལྟ་བུའི་ཕྱི་ཡི་རྟེན་འབྱུང་བྱས། ད་ནང་གི་རྟེན་འབྱུང་དེ་རྟེན་འབྲེལ་ཡན་ལག་12་དེ་རེད། ད་རྟེན་འབྲེལ་ཡན་ལག་12་ཀྱི་འགྲོ་སྟངས་དེ་ཕལ་ཆེར་གྲུབ་མཐའ་ཚང་མ་ལོ་རགས་པ་ཙམ་བྱས་ན་གཅིག་གྱུར་རེད་ཟེར་ནས་ལབ་ན་མི་འགྲིག་པ་གང་ཡང་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན། གང་ཡིན་ཟེར་ན། མ་རིག་པ། འདུ་བྱེད། རྣམ་ཤེས་ཟེར་ཡ་ད་མར་གྲངས་ཀ་རྒྱབ་སྟངས་ཚོ་གཅིག་པ་གཅིག་རྐྱང་རེད། ད་དེ་ནང་ལ་ཐོག་མ་ར་བོ་མི་འདྲ་བ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། འཁོར་བའི་རྩ་བར་གྱུར་པའི་མ་རིག་པ་དེ་འཇོག་ཚུལ་དེ་གྲུབ་མཐའ་རང་རང་སོ་སོའི་མི་འདྲ་བ་ཡིན་ཙང་། བྱས་ཙང་མདོ་སྡེ་པ་དང་བྱེ་བྲག་སྨྲ་བ་ལ་ཐོག་མའི་མ་རིག་པ་འཇོག་ཚུལ་ལ་ཕྲན་བུའི་ཁྱད་པར་ཡོད་ཀྱི་རེད་བསམ་གྱི་འདུག་དེ་མན་ཆད་ལ་ཁྱད་པར་གང་ཡང་མེད་རེད། འོ་དེ་ལྟ་བུ་ད་རྟེན་འབྲེལ་གྱི་འདོད་ཚུལ་བྱས། འོ་ད་དེ་ཙམ་གྱིས་ཨ་ནི་མདོ་སྡེ་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དང་གྲུབ་མཐའི་སྐོར་ལ་ཤིན་ཏུ་མདོར་བསྡུས་པ་ཡིན་ན་ད་དེ་ཙམ་ཞུས་ན་འགྲིག་པ་ཅིག་ཡིན།